ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་10པའི་ཚེས་22དང་སྤྱི་ལོ་2022ལོ་ཡི་སྤྱི་ཟླ་12པའི་ཚེས་15རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྒོ་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཁ་ན་ཌ་ཡི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷར་ནེ་ཊི་ཇེ་ནར་སི་ལགས་ཀྱིས་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་འཆར་ཞིག་བཏོན་གནང་འདུག་སྐུ་ཞབས་གྷར་ནེ་ཊི་ཇེ་ནར་སི་ལགས་ཀྱིས་བོད་མིའི་རང་ཐག་རང་གཅོད་ཐོབ་ཐང་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་ཁ་ན་ཌ་ཡི་གྲོས་ཚོགས་འོག་མའི་ནང་དུ་བཏོན་གནང་སྟེ། བོད་རྒྱ་གྲོས་མོལ་ཡོང་བ་ལ་རྒྱབ་སྐྱོར་གྱིས་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་གནང་འདུག་གཞན་ཡང་ཁོང་གིས་རྒྱལ་སྤྱིས་བོད་དོན་ལ་བློ་འཚབ་བྱེད་བཞིན་པ་ལ་རྒྱབ་སྐྱོར་དང་སྦྲགས། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་འབད་རྩོལ་ལ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཁས་ལེན་དམ་བཅའ་བཞག་སྟེ། བོད་རྒྱ་དཀའ་རྙོག་མ་སེལ་བར་དུ་ངལ་གསོ་རྒྱག་གི་མིན་ཞེས་གསུངས་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེ་ཊི་ཇེ་ནར་སི་ལགས་ཀྱིས་དེ་མཚུངས་ཀྱི་གྲོས་འཆར་ཞིག་དེ་སྔ་སྤྱི་ཟླ་5པའི་ནང་གྲོས་ཚོགས་ཚོགས་ཁར་བཏོན་གནང་ཡོད་པ་མ་ཟད། སྐབས་དེར་གྲོས་འཆར་དེ་ལ་འཐུས་མི་ཚོའི་མང་མོས་རྒྱབ་སྐྱོར་ཐོན་འདུག་སྐུ་ཞབས་གྷར་ནེ་ཊི་ཇེ་ནར་སི་ལགས་ནི་ནམ་རྒྱུན་ནས་བོད་དོན་སྐོར་ལ་རྒྱབ་སྐྱོར་དང་ཐུགས་སྣང་གནང་མཁན་ཞིག་ཡིན་ལ། ཁོང་2016ལོར་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ནས་གོང་ས་མཆོག་ལ་མཇལ་ཁ་ཞུ་མྱོང་བ་རེད། ནིའུ་ཡོག་གྲོང་ཁྱེར་ནང་དུ་གནས་འཁོད་གསར་འགོད་པའི་སྲུང་སྐྱོབ་ལྷན་ཚོགས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་སྤེལ་བའི་གསལ་བསྒྲགས་ཤིག་ལས། གསར་འགོད་ལས་རིགས་གཉེར་མཁན་གྱི་མི་363བཙོན་འཇུག་བྱས་ཡོད་པ་དང་། གྲངས་འབོར་དེ་ནི་ན་ནིང་ལོ་ཡི་གྲངས་འབོར་དང་བསྡུར་ན་བརྒྱ་ཆ་20ཙམ་གྱིས་འཕར་ཡོད་པ་མ་ཟད། 1992ལོ་ནས་ད་བར་ཚད་མཐོ་ཤོས་སུ་ཆགས་འདུག་ནིའུ་ཡོག་གྲོང་ཁྱེར་ལ་རྟེན་གཞི་བྱས་ཡོད་པའི་གསར་འགོད་པ་སྲུང་སྐྱོབ་ལྷན་ཚོགས་ཀྱིས་སྤེལ་བའི་སྙན་ཐོ་ལས། ནམ་རྒྱུན་རྒྱ་ནག་ནི་གསར་འགོད་པ་བཙོན་འཇུག་བྱེད་མཁན་གྱི་བང་རིམ་ལས་ཨང་དང་པོ་ཡིན་ཡང་། ད་ལོར་ཨང་གཉིས་པ་ཆགས་འདུག་ཅིང་། ཁྱོན་གསར་འགོད་པ་43བཙོན་འཇུག་བྱས་འདུག་སྤྱི་ཟླ་12པའི་ཚེས་1ཕན་ཆད་ཀྱི་གྲངས་འབོར་ལ་རྩ་འཛིན་བྱས་པ་ལྟར་ན། གསར་འགོད་པ་བཙོན་འཇུག་བྱེད་མཁན་གྱི་བང་རིམ་ཨང་དང་པོ་ནི་ཨི་རན་ཆགས་ཡོད་པ་རེད། ཨི་རན་རྒྱལ་ཁབ་ཀྱིས་འདས་པའི་ལོ་གཅིག་གི་རིང་ལ་ཁྱོན་གསར་འགོད་པ་62བཙོན་འཇུག་བྱས་ཡོད་པ་དང་། དེའི་ནང་དུ་བུད་མེད་གསར་འགོད་པ་24ཚུད་འདུག་ད་ལོར་ངོ་རྒོལ་ལས་འགུལ་འགོ་ཚུགས་རྗེས། ཨི་རན་གཞུང་གིས་གསར་འགོད་པ་71བཀག་ཉར་བྱས་ཡོད་ཀྱང་། འགའ་ཤས་ད་ལྟ་གློད་གྲོལ་བཏང་ཚར་ཡོད་པ་རེད། གཞན་ཡང་2020ལོའི་ཕན་ཆད་ལ་འབར་མའི་ནང་དུ་གསར་འགོད་པ་བཀག་ཉར་བྱས་མེད་ཀྱང་། ཉེ་དུས་གསར་འགོད་པ་42བཀག་ཉར་བྱས་ཡོད་པའི་རྐྱེན་ལས་ད་ལྟ་ཨང་གསུམ་པ་ལ་སླེབས་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་དུ་ཁ་སང་རེས་གཟའ་ལྷག་པའི་ཉིན་ལ་འཐུས་མི་ཇོ་ཤི་ཧོ་ལི་ལགས་ནས་བཏོན་གནང་བའི་ཨ་རིའི་གཞུང་གི་ལས་བྱེད་ཚོས་གཞུང་འབྲེལ་གྱི་སྒྲིག་ཆས་ཚང་མའི་ནང་དུ་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བེད་སྤྱོད་གཏོང་རྒྱུ་བཀག་སྡོམ་བྱ་རྒྱུ་གི་ཁྲིམས་འཆར་ལ་འཐུས་མི་ཡོངས་ཀྱིས་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་པའི་ཐོག་ནས་གྲོས་འཆར་བྱུང་འདུག་དེ་སྔ་2020ལོའི་སྤྱི་ཟླ་8པའི་ནང་དུ་གྲོས་ཚོགས་གོང་མའི་ནང་དུ་ཡང་ཁྲིམས་འཆར་དེ་ལ་གྲོས་འཆར་བྱུང་མྱོང་ཡོད་པ་རེད། ཁྲིམས་འཆར་དེ་རིང་མིན་གྲོས་ཚོགས་འོག་མའི་ནང་དུ་གྲོས་འཆར་བྱུང་རྗེས། སྲིད་འཛིན་བྷའི་ཏེན་མཆོག་གིས་མཚན་རྟགས་བཀོད་ནས་ཁྲིམས་ལུགས་སུ་གཏན་འབེབས་བྱེད་རྒྱུ་རེད་འདུག་གཞན་ཡང་གྲོས་ཚོགས་གོང་མའི་འཐུས་མི་འགའ་ཤས་ཤིག་གིས་རྒྱ་ནག་གི་འཕྲུལ་རིག་ལག་རྩལ་བཟོ་ཚོང་ཁང་ཧྭ་ཝེ་དང་། གཞན་བརྡ་འཕྲིན་འཕྲུལ་ར་ལྔ་པའི་ཁེ་ལས་གཞན་ཚོ་ལ་ཨ་རིའི་དངུལ་ཁང་མ་ལག་བེད་སྤྱོད་གཏོང་རྒྱུ་ལ་བཀག་སྡོམ་བྱེད་པའི་ཁྲིམས་འཆར་ཞིག་བཏོན་འདུག་བདུན་ཕྲག་འདིའི་ནང་དུ་གྲོས་ཚོགས་ཀྱི་སྲིད་དོན་ཚོགས་པའི་གཉིས་ཀའི་འཐུས་མི་མང་པོ་ཞིག་གིས། Anti-Social CCP Act ཞེས་པའི་དམར་ཤོག་ཚོགས་པའི་སྤྱི་ཚོགས་དྲ་རྒྱ་ལ་ཁ་གཏད་བཅག་དགོས་པའི་ཁྲིམས་འཆར་ཞིག་བཏོན་ནས། རྒྱ་ནག་དང་ཨུ་རུ་སུ་དམར་ཤོག་གཞུང་གིས་ཨ་རིའི་མི་སེར་གྱི་གཞི་གྲངས་རྐུ་འཁྱེར་བྱེད་རྒྱུར་འགོག་སྲུང་བྱེད་རྒྱུ་རེད་འདུག་ད་ལྟ་ཕན་ཆད་ཨ་རིའི་ནང་དུ་སྤྱི་མཐུན་ཚོགས་པའི་མངའ་སྡེ་སྤྱི་ཁྱབ་10ལྷག་གིས་མངའ་སྡེ་གཞུང་གི་སྒྲིག་ཆས་ནང་དུ་རྒྱ་ནག་གི་མཉེན་ཆས་ཊིག་ཊོག་གི་བེད་སྤྱོད་གཏོང་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་མང་པོ་ཞིག་གིས་གནས་ཚུལ་སྤེལ་གསལ་ལྟར་ན། བྷའི་ཏེན་འཛིན་སྐྱོང་གིས་རྒྱ་ནག་གི་གློག་ལམ་གཉིས་སྡུད་ཀྱི་བཟོ་གྲྭ་ཆེ་ཤོས་YMTCདང་། གཞན་ཁེ་ལས་35ལ་ཨ་རིས་བཟོས་པའི་གློག་ལམ་ཉོ་སྒྲུབ་བྱ་རྒྱུར་འགོག་སྲུང་ཆེད་དུ། ཚོང་དོན་གྱི་ཐོ་གཞུང་ནག་པོ་ནང་དུ་འཇུག་འཆར་ཡོད་པ་རེད་ཅེས་ཚོད་དཔག་བྱེད་བཞིན་འདུག་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ལྷོ་རྒྱུད་ཀྱི་ཨོ་ཁ་ལ་ཧོ་མ་དང་ཊེག་ས་སི་མངའ་སྡེའི་ས་གནས་འགའ་ཤས་ལ་དྲག་རླུང་གི་གནོད་སྐྱོན་ཐེབས་ཡོད་པ་དང་། ཡང་ཉིན་དེ་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་གི་ཉེན་རྟོག་པའི་མཛོད་ཁང་ཞིག་ལ་མེ་སྐྱོན་བྱུང་འདུག་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་ལྷོ་རྒྱུད་ཀྱི་ཨོ་ཁ་ལ་ཧོ་མ་དང་ཊེག་ས་སི་མངའ་སྡེ་འགའ་ཤས་ནང་དུ་དྲག་རླུང་གི་གནོད་སྐྱོན་ཐེབས་ཏེ། ད་ཕན་མི་འགའ་ཤས་ལ་རྨས་སྐྱོན་དང་། སྡོད་ཁང་བཅུ་གྲངས་ཤིག་དང་གཞན་ཁེ་ལས་འགའ་ཤས་ལ་སྐྱོན་ཞུགས་ཡོད་པའི་གནས་ཚུལ་ཐོན་འདུག་ཆེད་མཁས་པ་ཚོས་ལུའི་ཛི་ཨ་ན་དང་ཨར་ཁན་ས། མི་སི་སི་པི་སོགས་ཨ་རིའི་མངའ་སྡེ་གཞན་ཁག་གི་ནང་དུ་ཡང་དྲག་རླུང་གི་གནོད་སྐྱོན་ཐེབས་སྲིད་པའི་ཉེན་བརྡ་བཏང་འདུག་ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་མེ་གསོད་ཉེན་རྟོག་སྡེ་ཚན་གྱི་འགན་འཛིན་གྱིས་བརྗོད་དོན་ལྟར་ན། རེས་གཟའ་མིག་དམར་ཉིན་གྱི་ཞོགས་པའི་ཆུ་ཚོད་10དང་སྐར་མ་40ཙམ་གྱི་ཐོག་ལ། ས་གནས་ཀྱི་ཉེན་རྟོག་ལས་ཁུངས་ཀྱིས་ནམ་རྒྱུན་ཉེས་ཅན་ཚོའིDNAརིགས་རྫས་ཀྱི་དཔང་རྟགས་སོགས་བཞག་སའི་མཛོད་ཁང་ཞིག་ལ་མེ་ཤོར་ནས། མེ་གསོད་མི་སྣ་གསུམ་དང་མྱུར་སྐྱོབ་བྱེད་མཁན་གྱི་སྨན་པ་གསུམ། གཞན་མི་སེར་གཉིས་བཅས་ཁྱོན་མི་བརྒྱད་ལ་མེ་སྐྱོན་བྱུང་ཡོད་པ་དང་། ད་དུང་ཉིན་འགའ་ཤས་རིང་ལ་མེ་གསོད་ཐུབ་རྒྱུ་ཁག་པོ་ཡིན་ཞིང་། མེ་སྐྱོན་བྱུང་བའི་རྒྱུ་མཚན་ལ་ཞིབ་བཤེར་བྱེད་བཞིན་ཡོད་ཅེས་བརྗོད་འདུག་མཚམས་འདི་ནས་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་གིས་ཡང་སྲིད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྟག་ལུང་རྩེ་སྤྲུལ་སྐུ་ཡི་གོང་མ་ཡང་སྲིད་འཇིགས་བྲལ་པདྨ་བཤད་སྒྲུབ་བསྟན་པའི་རྒྱལ་མཚན་ཡབ་ཡུམ་སྐུ་འཁོར་དང་བཅས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚེས་15ཉིན་ལ་མཇལ་ཁ་དང་སྦྲགས་དབུ་སྐྲ་གཙུག་ཕུད་བཞེས་གནང་མཛད་འདུག་ཉེ་ཆར་འཕགས་བོད་ས་མཚམས་མོན་རྟ་དབང་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་བར་གདོང་ཐུག་བྱུང་ཡོད་པ་དང་། ཚེས་15ཉིན་ལ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་ཡོད་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་། འཕགས་བོད་མཛའ་འབྲེལ་ཚོགས་པ་བཅས་ཀྱིས་ཇི་སྲིད་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ། དེ་སྲིད་དུ་རྒྱ་དཀར་ནག་བར་གྱི་དཀའ་རྙོག་མུ་མཐུད་ནས་གནས་རྒྱུ་ཡིན་པས། རྒྱ་གར་གཞུང་མང་གཉིས་ནས་བོད་རང་བཙན་གྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་འདུག། གཞན་ཡང་ཚེས་14་ཉིན་ལ་སུད་སི་ནང་དུ་གནས་སྡོད་བོད་མིའི་ཁྱིམ་ཚང་ལྔ་ཡིས་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་ཀྱི་ལས་འགུལ་ཐེངས་151་པ་དེ་བཞིན་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་ལྷག་དཀར་སྲུང་བརྩི་ཞུས་པ་དང་སྦྲགས་སྤེལ་གནང་འདུག་སུད་སི་སྐུ་ཚབ་དོན་གཅོད་ཆེད་ཕེབས་ཀྱིས་ལས་འགུལ་བ་རྣམས་ལ་རྒྱབ་སྐྱོར་དང་ཐུགས་རྗེ་ལེགས་གསོལ་གྱི་མཇལ་དར་ཕུལ་གནང་འདུག་ད་རིང་གི་ལས་འགུལ་དེ་ནི་ཁྱིམ་ཚང་ལྔ་ཡིས་བོད་དོན་ལས་འགུལ་སྤེལ་ནས་ལོ་10་འཁོར་བའི་ཉིན་མོ་ཡིན་པ་རེད། མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།